འདི་གིས་ག་རེ་མཚོན་གྱི་ཡོད་རེད་ཟེར་གྱི་འདུག་སྐྱེ་བ་སྔ་མ་འདི་ལ་འདི་ལྟ་བུ་གང་ཟག་དེ་སྡིག་ཅན་དྲག་པོ་ཡིན་པ་དང་སྡིག་པའི་གི་ལས་ཀ་ཤ་སྟག་བྱེད་བསྡད་མཁན། དགེ་བའི་ཕྱོགས་ལ་ཞེ་དྲག་མ་འགྲོ་མཁན། འོ་འདི་ལྟ་བུ་གང་ཟག་རེད་གསུངས་པ་རེད། ཡིན་ན་ཡང་གང་ཟག་འདི་གི་རྒྱུད་ལ་འདི་གི་སྔོན་གྱི་རྣམ་དཀར་དགེ་བའི་གི་ལས་བག་ཆགས་འདི་ལ་བརྟེན་ནས་སྐྱེ་བ་འདི་ལ་མི་ལུས་ཀྱི་ལུས་བླངས་པ་རེད། མི་ལུས་ཀྱི་ལུས་སུ་མར་འཕོས་པ་རེད་གསུང་གི་ཡོད་རེད། གལ་ཏེ་སྐྱེ་བ་འདི་ལ་དགེ་བའི་གི་ཕྱོགས་འམ་དགེ་བའི་གི་དགེ་རྩ་ཡག་པོ་ཅིག་ལ་དགེ་བ་ཡག་པོ་མ་བསྒྲུབས་པ་ཡིན་ན། སྐྱེ་བ་འདི་ལ་ད་ག་རང་ལ་མནར་མེད་དམྱལ་བའི་གི་གཏིང་རྡོ་ལ་མར་འགྲོ་ཡག་འདི་ཐག་ཆོད་པ་རེད་གསུངས་པ་རེད། མཁྱེན་སོང་། ཐག་ཆོད་པ་རེད་ཅེས་པ་རེད། འོ་འདི་དེ་ག་རེ་སྨེ་བ་གཉིས་ནག་རེད་གསུངས་པ་རེད། ད་སྨེ་བ་དགུ་དམར་ཟེར་ཡོང་དུས་སྨེ་བ་དགུ་དམར་དེ་ཡང་གང་ཟག་གང་བྱུང་མང་བྱུང་ལ་འཁེལ་བ་ཡིན་ན་ཡང་འདི་ཡག་པོ་བརྩི་གི་ཡོད་མ་རེད། སྨེ་བ་དགུ་དམར་འདི་རྒྱལ་པོ་དང་བློན་པོ། ད་ག་ནང་བཞིན་རིན་པོ་ཆེ་དཔེ་མི་སྲིད་ཀྱི་ཆེན་པོ་ཡོང་གི་འདུག་བ། དཔེ་མི་སྲིད་ཀྱི་དབང་ཐང་ཆེན་པོ་ཡོད་མཁན་གྱི་གང་ཟག་འདི་ཚོ་ལ་ཡག་པོ་རེད་མ་གཏོགས་པའི་གང་ཟག་ཕལ་པ་འདི་ཚོ་ལ་འདི་ལྟ་བུ་གི་སྨེ་བ་དགུ་དམར་འཁེལ་ཡོང་གི་ཡོད་པ་ཡིན་ན། འོ་འདི་དེ་ཁྱོད་རང་བར་ཆད་མང་པོ་ཡོང་གི་རེད། ནད་ན་ཚ་མང་པོ་ཡོང་གི་རེད། ད་ག་ནང་བཞིན་ཨ་ནི་མི་ཚེ་ནང་ལོགས་ལ་མ་སྐྱིད་པའི་གི་ཟང་ངེ་ཟིང་ངེ་གི་ཆ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་པ་ཡིན་ཙང་མི་ཕལ་པ་འདི་ལ་དགུ་དམར་འདི་ཡག་པོ་མ་རེད་གསུང་གི།